བཀྲ་ཤིས་བདེ་ལེགས། ད་དེ་རིང་བརྙན་འདི་གི་ནང་ལོགས་ལ་ཡ་ཨ་ནི་ང་ཚོས་ད་ལྟ་འཛིན་རིམ་དང་པོ་གི་གནས་ཚུལ་དང་མཐུན་པའི་སྒྲུང་གི་དཔེ་མཚོན་ལ་ལྟ་ཡ་ཅིག་ད་ལྟ་གི་སྒྲུང་དེ་ངས་ད་ལྟ་འདི་ནས་འཁྱེར་ཡོང་ཡིན། ད་ལྟ་ཨོག་སི་ཕོར་ཌི་གི་སྒྲུང་གི་ད་ནི་ལེ་ཝལ་ལྔ་པ་དེ་རེད། ད་ལྟ་གི་འདི་ལོ་དྲུག་བདུན་གི་ལོ་དྲུག་དང་བདུན་གྱི་ཕྲུ་གུ་གི་ཀློག་ཡག་གི་སྒྲུང་དེ་འདྲ་ཆགས་བསྡད་ཡོད་རེད། དེ་ནི་ང་ཚོ་འདི་གི་ནང་ལོགས་ལ་ཁྱད་ཆོས་ཚང་མ་ལྟ་མ་དགོས་ཀྱི་དུས་ཚོད་ཞེ་པོ་འགོར་འགྲོ་གི་འདུག་ཨ། དེ་ནི་ང་ཚོ་གི་སྡེ་ཚན་རེ་རེ་གི་ཁྱད་ཆོས་རེ་ཟུང་རེ་ཟུང་ལྟ་གི་ལྟ་གི་བྱས་ནས་ཨ་ནི་ང་ཚོ་གི་ལྟ་དགོས། དེ་ནི་དང་པོ་དེ་ལ་ཡ་ད་འདི་ལ་Husky and Adventure ལབ་འདུག་ཨ། མིང་། ཁ་བྱང་དང་རི་མོ་གསལ་པོ་ཞེ་དྲག་འདུག་ཨ། དེ་ཁ་བྱང་དང་རི་མོ་ཁོ་རང་ནས་ང་ཚོ་གི་སྒྲུང་གི་ནང་ལོགས་ལ་ག་རེ་ལབ་ཀྱི་ཡོད་མེད་དེ་ཧ་གོ་གི་འདུག་ཨ། དེ་གནས་སྟངས་གཅིག་བྱས། དེ་ནས་གཉིས་པ་དེ། སྒྲུང་གི་ཡིག་གཟུགས་དེ་གི་དེ། ང་ཚོ་གི་རྒྱུན་ལྡན་བྲིས་བསྡད་ཡག་གི་ཡིག་གཟུགས་དེ་འདྲ་རེད་དོ། ཡིག་གཟུགས་ཀྱོག་ཀྱོག་དང་གཅིག་དཔེ་དེ་ག་གུ་ག་གུ་ཡོད་རྒྱུ་དེ་འདྲ་རེད་མི་འདུག་དེ་ད་ལྟ་ཡིག་གཟུགས་དེ་ག་རེ་ཟེར་ན་སྤྱིར་བཏང་གི་ཡིག་གཟུགས་ཡིན་དགོས་ལབ་དོ། གཉིས་བྱས། ད་འདི་གི་ནང་ལོགས་ན་ཡོད་རྒྱུ་གི་རི་མོ་དེ་གི་དེ་ཡང་གསལ་པོ་འདུག་དེ་གོ་སྒྲིག་གི་ནང་ལོགས་སྡེ་ཚན་གོ་སྒྲིག་གི་ནང་ལོགས་ནས་གསུམ་པ་དེ་བྱས། དེ་ནས་དེ་གི་སྒྲུང་གི་ནང་ལོགས་དེ་ཡང་ང་ཚོ་ཁྱིམ་ཚང་གི་ད་ཟོག་ཁྱུ་ཁྱི་གཅིག་གི་སྐོར་ལ་རེད་དོ། དེ་དམིགས་ཡུལ་དང་ཚིག་དོན་གྱི་ཆ་ནས་ཡང་དགའ་རོགས་ཅིག་འགྲིག་གི་འདུག་ཨ། ད་དེ་ནས་ང་ཚོ་གི་ག་རེ་ལྟ་དགོས་ཟེར་ན། ཚིག་གྲུབ་དང་དེ་གི་དེ་ལ་ལྟ་བཞག་དགོས་ར། ངས་འདི་ནས་མཚམས་གཅིག་ལ་བཞག་དགོས་ར། ད་དེ་གི་ནང་ལོགས་ལ་ག་རེ་ལབ་ཡོད་རེད་ལབ་ན། ང་ཚོས་རྗོད་བྱེད་ཚིག་གི་ཁྱད་ཆོས་ཟེར་ཡ། ད་ལྟ་རྗོད་བྱེད་ཚིག་གི་ཁྱད་ཆོས་ཟེར་ཡ་དེ་གི་ནང་ལོགས་ལ། ཚིག་གྲུབ་རེ་ལ་ཐ་སྙད་ལྔ་ནས་ལྔ་དང་དྲུག་བར་དུ་དགོས་ཀྱི་འདུག་དེ་ནས་10ལས་བརྒལ་ཉན་གི་མི་འདུག་ལབ་ཀྱི་འདུག་ད་ང་ཚོས་དེ་གྲངས་ཀ་བརྒྱབ་པ་ཡིན་ན། ད་གཅིག་གཉིས་གསུམ་བཞི་ལྔ་དྲུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད། གཅིག་གཉིས་གསུམ་བཞི། གཅིག་གཉིས་གསུམ་བཞི་ལྔ་དྲུག་གཅིག་གཉིས་གསུམ་བཞི་ལྔ་དེ། ཁོང་ཚོ་གི་ཚིག་གྲུབ་དེ་ཏག་ཏག་འདུག་ལྔ་དྲུག་བདུན་གྱི་བར་ལ། 10ལས་མ་བརྒལ་བ་ཟེར་གྱི་འདུག་འོང་དེ་རེད། ད་ནང་བཞིན་ཚིག་གྲུབ་རེ་ལ་ནང་དོན་གཅིག་ལས་མེད་པ། ཡང་ཁོ་རང་ད་ག་རང་རེད། དེ་ཀློག་པ་ན་He ran through the trees. ཁོ་ཤིང་སྡོང་གི་དཀྱིལ་མ་ལ་ཤིང་ནགས་དཀྱིལ་མ་ལ་ཕར་བྲོས་ནས་རྒྱུགས་ནས་འགྲོ་སོང་ཟེར་གྱི་འདུག་ད་འདི་ཚོ་ཚང་མ་དོན་དག་གཅིག་གཅིག་བསྟན་གྱི་འདུག་འོ་འདུག་སེ་བྱས་བྱས་ནི། ད་ངས་འདི་ཚང་མ་རེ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 ་སྒང་ལ་འགྲོ་བསྡད་ན་ཡང་བྱ་སྲིན་པོ་རེད་རོ། ད་འདི་གི་ནང་ལོགས་ལ་ད་ལྟ་བསྡུས་ཚིག་ལག་རྩེད་སྤོ་ལོ་དང་བསྡུས་ཚིག་ཆུང་ཆུང་དེ་འདྲ་ཡང་བེད་སྤྱོད་བཏང་གི་ཡོད་ཟེར་གི་འདུག་ད་འདི་རེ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 ་དུ་དུས་ཚོད་འགྲོ་གི་འདུག་འདི་ཆང་ཚུགས་འདུག་སེ་ལྟ་ན་འགྲིག་གི་འདུག་ད་ཡང་གཞན་པ་ཁོས་ག་རེ་ལབ་གི་འདུག་ལབ་ན། འདི་ན་གནས་སྟངས་དོན་དག་གཙོ་བོ་འདྲ་བོ་གཅིག་གཉིས་ཅིག་ག་རེ་བཤད་གི་འདུག་ཟེར་ན། ཀློག་རྩལ་གྱི་ཡིག་རྒྱུགས་ལེན་གི་ཡོད་རེད་ཟེར་ནས་གཅིག་བཤད་གི་འདུག་ར། དེ་ནས་སྒྱུར་ཀློག་སྐབས་ལ་ཨ་ནི་རྒྱུགས་ཆེ་བའི་གི་ཐ་སྙད་ཀྱི་སྔོན་ལ་སློབ་དགོས་རེད་ཟེར་དེ་འདྲ་ཅིག་འདུག་ད་འདི་ག་རེ་ཟེར་ན་ཁོང་ཚོ་གི་སྒྲུང་འདི་བྲིས་དུས་ཙམ་པ་ཁོང་ཚོ་གི་གནས་ཚད་ཀྱི་དང་མཐུན་པའི་གི་ཨ་ནི་ཐ་སྙད་རྒྱུགས་ཆེ་ཤོས་དེ་གི་དེ་བེད་སྤྱོད་བཏང་ནས་ནི་སྒྲུང་བྲིས་ཡོད་རེད། ད་ལྟ་འདི་ལ་ཨ་ནི་འཛིན་རིམ་དང་པོ་གི་སྒྲུང་གི་དཔེ་མཚོན་དེ་འདུག་སེ་ཞུས་ཚར་བ་ཡིན། ཐུགས་རྗེ་ཆེ།